ཨོ་ཡ། ད་དེ་རིང་ང་ཚོ་ཉི་མ་གཉིས་པ་དེ་བྱས། ཚིགས་བཅད་ཀྱི་སྡེབ་སྦྱོར། ཁྱད་པར་བདུན་པ་བྱས་སྦྱང་ཡག་དུས་ཚོད་རེད་བ། ཨོ་ཡ། ཁ་སང་ངས་ཁྱེད་རང་ཚོ་ཚན་པ་དྲུག་པ་ཅན་ང་ཚོ་ཕྱིན་པ་རེད་བ། ཚན་པ་དྲུག་པ་ཅན་ཤོ་ལོ་ཀ་ག་ཚོད་བྲིས་ཡོད། 20བྲིས་ཚར་རེད་བ། ཨོ་ཡ། ད་20བྲིས་ཚར་བའི་གཞུག་གུ་དེ་ལ་སྟོང་པ་དེ་བཞག་ནས་རྗེས་དུ་ལ་ཡང་ཤོ་ལོ་ཀ་10་20དེ་འདྲས་ཐོན་པ་དེ་འདྲས་བྲིས་ན་ཡག་པོ་ཡོད་རེད། ངས་སྐད་ཆ་གསལ་པོ་བྱས་ནས་ལབ་ན། ད་ལྟ་ཚན་པ་དྲུག་པ་ཅན་དེ་འདྲའི་ཚར་ག་ཚོད་མང་བྲིས་ཡོད་ན། རྗེས་མ་དགུ་པ་ཅན་15ཅན་བྲིས་ཡས་ལ་ལས་སླ་རུ་སླ་རུ་སླ་རུ་འགྲོ། ད་ལྟ་དྲུག་པ་ཅན་དེ་ལས་སླ་པོ་འདུག་གཡུག་བཞག་ཡོད་ན། གཉིས་གསུམ་བཞི་ལྔ་ཅིག་བྲིས་ནས་གཡུག་བཞག་ཡོད་པ་ཡིན་ན། རྗེས་མ་དགུ་པ་ཅན་དང་15ཅན་དེ་འདྲ་བྲིས་ཡོང་དུས་བྲིས་ཐུབ་ཀྱི་མ་རེད། གཏན་འཁེལ་ནས་ལབ་ཡ་རེད། འོ་དེ་འདྲ་ཡིན་ཙང་རྗེས་མ་ཡག་པོ་བྲིས་དགོས་ཀྱི་ཡོད་པ་ཡིན་ན་ད་ལྟ་ནས་རྨང་གཞི་ཡག་པོ་བཏིང་ནས་འགྲོ་ཡ་གལ་ཆེན་པོ་རེད། རེད་བ། འོ་དེ་གལ་ཆེན་པོ་རེད། རྩོམ་ཟེར་ཞིག་མི་འདུག་བས། སྙན་ངག་རྩོམ་སྒྲུང་ག་འདྲས་ཅིག་སྦྱངས་པ་ཡིན་ན་ཡང་། དེ་སོ་སོ་རང་གི་ལག་པ་འགུལ་སྐྱོད་བཏང་ནས་གཅིག་མ་བྲིས་བར་དུ། ཁྱེད་རང་དུས་ནམ་ཡང་ཤེས་སྲིད་ཀྱི་མ་རེད། ཁྱེད་རང་འཛིན་གྲྭ་10པ་ཐོན་གྱི་རེད། 12ཐོན་གྱི་རེད། མཐོ་རིམ་སློབ་གྲྭ་ཡང་ཐོན་གྱི་རེད། དེ་ན་ཡིན་ན་ཡང་ཁྱེད་རང་རང་གི་ངོས་ནས་རྩོམ་བྲིས་ཡས་ཀྱི་འབད་བརྩོན་མ་བྱས་པ་ཡིན་ན། ཁྱེད་རང་ག་རེ་མང་པོ་ག་རེ་ཆགས་སོང་ན་ཡང་རྩོམ་བྲིས་ཤེས་མཁན་ཅིག་ཆགས་ཀྱི་ཁོ་རང་མ་རེད། དེ་འདྲ་ཡིན་ཙང་ད་ལྟ་ནས་གོམས་འདྲིས་ཐེབས་དེ་གལ་ཆེན་པོ་རེད། སློབ་གྲྭ་གི་སློབ་ཚན་གྱི་སློབ་སྦྱོང་ཚན་ཡོད་རེད་པ། དེ་དུམ་བུ་གཅིག་རེད། དེ་ལས་བརྒལ་ནས་སོ་སོ་གི་རྩོམ་གྱི་འབྲི་དེབ་ཉར་ནས་རྩོམ་བྲིས་ཡས་དཔེ་གལ་ཆེན་པོ་རེད། ག་དུས་ཡིན་ན་ཡང་འཛིན་གྲྭའི་ནང་ལོགས་ལ་དགེ་རྒན་གཅིག་གིས་བྲིས་ཤོག་ལབ་དུས་མ་གཏོགས་མ་བྲིས་ནས་བསྡད་བསྡད་ཡིན་ན་རྗེས་མ་དུ་བ་ལ་ཡང་དཀྱུས་མ་ཞིག་མ་གཏོགས་མི་མི་འདྲ་བ་ཞིག་དང་རྩོམ་པ་པོ་ཞིག་ཆགས་སྲིད་པ་མ་རེད། སློབ་གྲྭ་གི་སྦྱོང་ཚན་གྱི་འབྲི་དེབ་དེ་ལས་ལོགས་སུ་རྩོམ་འབྲི་དེབ་ཅིག་བཞག་ནས་དེའི་ནང་ལོགས་ལ་རྩོམ་ག་ཚོད་མང་པོ་བསགས་ཐུབ་ན། རྗེས་མ་ད་ལྟ་ཁྱེད་རང་ཚོ་འཛིན་གྲྭ་བདུན་པ་རེད་པ། བརྒྱད་པ་དགུ་པ་10པ་10པ་ཐོན་དུས་དེབ་དེ་འདྲ་བཏོན་ཐུབ་ན་ཡག་པོ་ཡོད་རེད། 12ཐོན་དུས་སོ་སོའི་ངོས་ནས་བྲིས་བཞག་རྒྱུ་གི་སྒྲུང་ཡིན་ནའི་འདྲ། སྙན་ངག་ཡིན་ནའི་འདྲ། དེ་འདྲ་བཏོན་བཞག་ཡག་གི་དེབ་དེ་འདྲ་བཏོན་ཐུབ་ན་དཔེ་ཡག་པོ་རེད། ཁྱེད་རང་ཚོ་སློབ་གྲྭ་ནང་ལོགས་ལ་སྔོན་མ་དབྱིན་ཇི་ནང་ལ་སྟོན་མཁན་དེ་འདྲ་བྱུང་ཡོད་རེད་པ། བོད་ཡིག་ནང་ལ་སྟོན་མཁན་དེ་འདྲ་བྱུང་ཡོད། ད་ལྟ་དེང་སང་དུས་ཚོད་ལ་ཞེ་དྲག་མཐོང་ཡ་མི་འདུག་བ། སྔོན་མ་ཡིན་ན་སློབ་གྲྭ་འདིའི་ནང་ལོགས་ནས་མང་པོ་ཐོན་གྱི་ཡོད་རེད་ད། དེང་སང་ཞེ་དྲག་མཐོང་ཡ་མི་འདུག་བ། ད་བྱས་ཙང་ཁྱེད་རང་ཚོ་གི་ཤུགས་དེ་བརྒྱབ་ནས་རྩོམ་ཡིག་ཐོན་ཡ་གི་ཤུགས་རྒྱག་དགོས་རེད། དེ་གཅིག་རེད། དུམ་བུ་གཉིས་པ་དེ་ག་རེ་རེད་ལབ་ཡིན་ན། ཁྱེད་རང་ཚོ་གི་ནང་ལ། སློབ་ཚན་སློབ་དེབ་དེ་མང་ཡོད། ཨིན་ཇི་སྐད་ནང་textbook མང་ཡོད་པས། reading book མང་ཡོད། དེ་བསམ་བཏང་ཡ་སོ་སོ་མང་འགྲོ་ཚེ། གལ་སྲིད་ཁྱེད་རང་སློབ་དེབ་ལས་གཞན་པའི་reading books ཀློག་ཡ་གི་དེབ་ད་ག་ཟུར་དུ་བ་ཀློག་ཡ་བཀའ་སློབ་ཡིན་ནའི་འདྲ། སྒྲུང་ཡིན་ནའི་འདྲ། magazines འདྲ་ཡིན་ནའི་འདྲ། ག་རེ་ཡིན་ནའི་དེ་འདྲའི་ཀློག་ཡ་གི་གོམས་གཤིས་ཆགས་མེད་པ་ཡིན་ན། ཁྱེད་རང་ཡང་མ་འོངས་པ་སློབ་གྲྭ་ཐོན་ཏེ་སློབ་གྲྭ་ཐོན་གྱི་རེད་ད། དེང་སང་སློབ་གྲྭ་མི་ཚང་མ་ཐོན་གྱི་འདུག་ཧང་སང་ཡ་གལ་ཡོད་མ་རེད། སློབ་གྲྭ་ཐོན་འགྲོ་གི་རེད། ཡིན་ན་ཡང་ཁྱེད་རང་མི་དཀྱུས་མ་ཞིག་མ་གཏོགས་མི་མི་འདྲ་བ་ཞིག་ཆགས་སྲིད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སློབ་གྲྭ་གི་སློབ་དེབ་ལས་ལོགས་སུ་སྒྲུང་དེབ་འདྲ་མི་འདྲ་ཀློག་ཡ་གི་གོམས་གཤིས་ཆགས་ན་རྗེས་མ་ཁྱེད་རང་དཔེ་མདུན་ལམ་ཆེན་པོ་ཡོད་རེད། སློབ་གྲྭ་གི་སྦྱོང་ཚན་ལས་ལོགས་སུ་རྩོམ་བྲིས་ཡ་གི་འབྲི་དེབ་ཅིག་བཞག་ནས་འདིའི་ནང་ལ་རྩོམ་མང་པོ་བྲིས་པ་ཡིན་ན་ཁྱེད་རང་མི་འདྲ་བ་ཞིག་ཆགས་ཀྱི་རེད། ད་འདི་ངའི་གདེང་ཚོད་ཀྱི་ཐོག་ནས་ད་ང་རང་ཉམས་མྱོང་གི་ཐོག་ནས་ཞུ་ཐུབ་ས་རེད། མ་གཏོགས་སློབ་དེབ་གཅིག་པུ་སྦྱངས་བསྡད་མཁན་ཅིག་ཡོད་རེད་བ། དེ་རྗེས་མ་གེགས་དགུ་ཅིག་ཆགས་ཀྱི་མ་རེད། སྦྱོང་ཚན་གཅིག་པུ་བྲིས་བསྡད་མཁན་ཅིག་ཡོད་རེད་བ། དེ་རྗེས་མ་མི་འདྲ་བ་ཅིག་གེགས་དགུ་ཆགས་ཀྱི་མ་རེད། མི་དཀྱུས་མ་ཆགས་ཀྱི་རེད། ར། དེ་འདྲ་ཡིན་ཙང་be a different one ར། མི་འདྲ་བ་ཞིག་བྱེད་ད། འོ་དེ་བྱས་ལ་འོ་དེ་རྩོམ་དེ་བྲིས་ལ་དཔེ་གལ་ཆེན་པོ་ཡོད་ར། Okay, done. ད་ང་ཚོ་དེ་རིང་ག་རེ་འགྲོ་གི་རེད་ཟེར་དུས་ཙམ་པ་ལ་འདི་འགྲོ་གི་རེད་པ། ཚིགས་བཅད་ཀྱི་སྡེབ་སྦྱོར་ཚན་པ་བདུན་པ་ཅན་འགྲོ་གི་ཡོད། ཚན་པ་བདུན་པ་ཅན་བྲིས་ཡས་དེ་ལ་བྲིས་སྟངས་མི་འདྲ་བ་གཉིས་ཤིག་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་བྲིས་སྟངས་ལས་སླ་བ་དེ་འགྲོ་གི་རེད། སང་ཉིན་ང་ཚོ་དཀའ་ལས་ཁག་པ་དེ་མ་འགྲོ་ར། ཚན་པ་བདུན་པ་ཅན་ཟེར་དུས་ཁ་སང་ང་ཚོ་འགོ་ཚུགས་ཚར་རེད་པ། སྲོད་ལ་བྱམས་པ་བརྩེ་བའི་ཐོ་རེངས་ཁ་བ་བབས་བྱུང་། ས་མཐའ་དམག་ས་མི་འདུག་ཞབས་རྗེས་གང་ལ་བཞག་འདུག་ཟེར་ཏེ་ཚན་པ་དྲུག་པ་ཅན་ཡིན་པ། སྒོམ་པ་བླ་མའི་ཞལ་རས་ཡིད་ལ་ཆགས་རྒྱུ་མི་འདུག་མ་སྒོམ་བྱམས་པའི་ཞལ་རས་ཡིད་ལ་ཝ་ལེ་ཝ་ལེ། འོ་དེ་ཚོ་ཚང་མ་ལོ་ག་རེ་ཚན་པ་དྲུག་པ་ཅན་རེད་པ། ད་དེ་རིང་ཚན་པ་བདུན་པ་ཅན་སླེབས་འོང་དུས་ཙམ་པ་ལས་ག་བ་སླེབས་ཡོང་ཟེར་ན་ངལ་གསོ་རེ་རེ་རྒྱག་དགོས་ཡ་ཆགས། ངལ་གསོ་རྒྱབ་ཟེར་དུས་ཙམ་པ་ལ། དཔེར་ན་ཆ་བཞག་ནས་ཡིན་ན་བླ་མ་མཆོག་དང་དབྱེར་མེད་པའི་ཟེར་ནས་པའི་སྒང་ལ་ཁོ་རང་ལ་རོགས་པ་མི་འདུག་པ། ཡ་རེད་འདུག་པ། བླ་མ་ཆ་རེད་འདུག་པ། མཆོག་དང་ཆ་རེད་འདུག་པ། དབྱེར་མེད་ཆ་རེད་འདུག་པ། པའི་བར་གྱི་པའི་དེ་ཡ་རེད་འདུག་པ། འོ་ད་དེ་རིང་ཡ་སླེབས་རྒྱུ་དེ་འདྲ་བྲིས་ཡ་རེད། ཡ་སླེབས་རྒྱུ་ཡ་སླེབས་སྟངས་དེ་ལ་འདྲ་མི་འདྲ་ཡོད། དེ་རིང་འདི་ན་ཡ་དཀྱིལ་མ་དེ་ལས་སླེབས་སྟངས་ཡོད་ར། ག་དུས་ཡིན་ནའི་ཡ་སླེབས་སྟངས་སྐོར་གྱི་བྲིས་ཡ་རིགས་དེ་དཀའ་ལས་ཁག་ཡོད། ཡ་སླེབས་སྟངས་འདི་ག་དུས་ཡག་པོ་ཆགས་ཀྱི་ཡོད་རེད་ལབ་ན། ཁྱེད་རང་ཚོ་སྔོན་མ་ཚན་པ་གསུམ་པ་ཅན་ཡོད་མ་རེད། ཚན་པ་གསུམ་པ་ཅན་ཡག་པོ་སྦྱངས་ཡོད་ན་ཡ་བྲིས་སྟངས་དེ་མཁས་པོ་ཆགས་ཡོད། དེ་ཡ་བྲིས་སྟངས་དེ་མཁས་པོ་ཆགས་ཡོད་ན་དེ་རིང་འདི་ལ་ཡ་དཀའ་ངལ་གང་ཡོད་མ་རེད། སྔོན་མ་ཚེས་པ་3པ་ཅིག་ལ་སྣང་མེད་བཏང་ཡོད་ན། ཨ་ནི་འདི་ལ་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་ག་བ་ཡིན་ནའི་རིམ་པ་ཡོད་རེད། ཁོ་རང་ལ་class wise འགྲོ་གི་ཡོད་རེད། གསུམ་པ་ཅན་དེ་ཡག་པོ་འབྲི་ཤེས་ཡོད་ན་བཞི་པ་ཅན་དེ་འབྲི་ཐུབ་ཀྱི་རེད། བཞི་པ་ཅན་དེ་ཡག་པོ་འབྲི་ཤེས་ཡོད་ན་ལྔ་པ་ཅན་དེ་འབྲི་ཐུབ་ཀྱི་རེད། ལྔ་པ་ཅན་དེ་ཡག་པོ་སྦྱངས་ཡོད་ན་དྲུག་པ་ཅན་དེ་ལས་སླ་པོ་ཡོད་རེད། དྲུག་པ་ཅན་དེ་ཡག་པོ་སྦྱངས་ཡོད་ན་བདུན་པ་ཅན་དེ་ལས་སླ་པོ་ཡོད་རེད། འོ་འདུག་སེ་འགྲོ་གི་རེད། ཁྱེད་ཚང་འོ་དེ་རེད། ད་དེ་རིང་ང་ཚོ་ཚིགས་བཅད་ཀྱི་སྡེབ་སྦྱོར་ཚན་པ་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཟེར། ལྔ་པ་ལ་ངལ་གསོ་ཐོབ་པ་ཟེར་དུས་ག་རེ་ཟེར་དགོས་རེད། དེའི་ནང་ལོགས་ནས། ཚན་པ་ལྔ་པ་ཞིག་མ་རེད། དཔེར་ན་ལྟ་བུ་ཆ་བཞག་ན་སྐུ་གཟུགས་ལྡེམ་ལྡེམ། གཅིག་གཉིས་གསུམ་བཞི་རེད། དོ་བ་ལྔ་པ་རེད་དོ། རེད་དོ། ཨ་ནི་དྲུག་པ་བདུན་པ་རེད་དོ། ལྔ་པ་ལ་ངལ་གསོ་རྐྱང་རྐྱང་ཐོབ་དགོས། ལྔ་པ་ལ་ངལ་གསོ་ཐོབ་ཟེར་དུས་ཙམ་པ་ལ་དེ་ལ་བཀག་ཡ་རེད། དེ་མཉམ་དུ་མཉམ་དུ་ཀློག་འགྲོ་ཡ་ཡོད་མ་རེད། སྐུ་གཟུགས་ལྡེམ་ལྡེམ་ཡང་མི་དགོས་འགྲོ་ལབ་ཡ་ཡོད་མ་རེད། སྐུ་གཟུགས་ལྡེམ་ལྡེམ་ཡང་མི་དགོས། འོ་འདུག་བྱས་ནས་ཀློག་ནས་འགྲོ་ཡ་རེད། འོ་དེའི་མིང་ལ་ཚན་པ་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཟེར། ད་ང་ཚོ་དཔེ་མཚོན་འདི་བཞག་ཡ་ད། སྐུ་གཟུགས་ལྡེམ་ལྡེམ་ཡང་མི་དགོས། ཞལ་རས་མཛེས་པོ་ཡང་མི་དགོས། གཤིས་རྒྱུད་ཡག་པོ་ཞིག་བྱུང་ན་མཛེས་མ་དེ་ག་རང་འགྲིག་པ། འོ་དེ་གི་རྩོམ་འདི་དེ་ག་རང་འགྲིག་པ་དེ་ག་རང་འགྲིག་པ་ཟེར་རྩོམ་ཅིག་དེ་རིང་སྦྱོང་བརྡར་འདི་བྱེད་ཀྱི། འདི་ང་རའི་གསར་གཏོད་བྱེད་རྒྱུ་མ་རེད། ངའི་རྒན་བེ་རི་འཇིགས་མེད་ཞུ་ཡ་ཅིག་ཡོད་རེད། ཁོང་གིས་གསར་གཏོད་གནང་གི་རེད་བ། འོ་འདི་གི་རྩོམ་བྲིས་སྟངས་འདི་དཔེ་སྟབས་བདེ་པོ་ཡོད་རེད། སྦྱང་བདེ་པོ་ཡོད་རེད། སྐུ་གཟུགས་ལྡེམ་ལྡེམ་ཡང་མི་དགོས། ཞལ་རས་མཛེས་པོ་ཡང་མི་དགོས། གཤིས་རྒྱུད་ཡག་པོ་ཞིག་བྱུང་ན་མཛེས་མ་དེ་ག་རང་འགྲིག་པ། འོ་འདི་བརྗོད་གཞི་གཙོ་བོ་དེ་མཛེས་མ་ཆགས་སོང་། ར། མཛེས་མ་ག་འདྲས་ཞིག་དགོས་རེད་ལབ་ཡིན་ན། སྐུ་གཟུགས་ལྡེམ་ལྡེམ་སྐུ་གཟུགས་ཕྲ་བོ་དེ་འདྲའི་སྨྱུག་མ་ནང་བཞིན་དེ་འདྲ་དགོས་རེད་པས་ཟེར་ན་ཨ་འདྲས་རང་དགོས་མ་རེད། སྐུ་གཟུགས་ལྡེམ་ལྡེམ་ཡང་མི་དགོས། ཞལ་རས་དཔེ་ལྷ་མོ་ནང་བཞིན་མཛེས་པོ་དེ་འདྲས་དགོས་མི་འདུག་ག་འོ་ཡ། ཞལ་རས་མཛེས་པོ་ཡང་མི་དགོས། གཤིས་ཀ་དང་རྒྱུད་དེ་ཡག་པོ་ཅིག་ཡོད་དུས་ན་གཤིས་རྒྱུད་ཡག་པོ་ཞིག་བྱུང་ན་མཛེས་མ་དེ་ག་རང་འགྲིག་པ། འོ་འདིའི་མིང་ལ་ཚན་པ་བདུན་པ་ཅན་ཆགས་ཀྱི་རེད་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཡོད་རེད། བདུན་ཡོད་པའི་ནང་ལོགས་ནས་སྐུ་གཟུགས་ལབ་ཡ་དེ་མཉམ་དུ་ཀློག་དགོས་རེད། ལྡེམ་ལྡེམ་ལབ་ཡ་དེ་མཉམ་དུ་ཀློག་དགོས་རེད། ཡང་ཟེར་དེ་ཁོ་རང་གཅིག་པུ་ཀློག་དགོས་རེད། དེ་འདྲ་ཡིན་ཙང་འདི་ལྔ་པ་འཁེལ་གྱི་ཡོད་ཡིན་ཙང་ཚན་པ་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་འདི་ལ་གོ། སྐུ་གཟུགས་ལྡེམ་ལྡེམ་ཡང་མི་དགོས། ཞལ་རས་མཛེས་པོ་ཡང་མི་དགོས། གཤིས་རྒྱུད་ཡག་པོ་ཞིག་བྱུང་ན་མཛེས་མ་དེ་ག་རང་འགྲིག་པ། འོ་འདི་བྲིས་ཤེས་ས་རེད་ད། འོ་ཡ། ཕོ་གསར་ད་ག་རང་འགྲིག་པ་ཟེར་དེ་ལ་ལབ་ན་ལབ་ཐུབ་ས་རེད། ལབ་ད། ཕོ་གསར་ལ་ག་རེ་ག་རེ་དགོས་མ་རེད། ག་རེ་དགོས་རེད། གཙོ་བོ་དེ་ཕོ་གསར་ལ་ག་རེ་དགོས་ཡ་ཡོད། དབུ་སྐྲ་ཟིང་ཟིང་ཡང་མི་དགོས། ཞལ་རས་དཀར་པོ་ཡང་མི་དགོས། ག་རེ་བྱུང་ན། རྩེད་མོ་ཡག་པོ་ཞིག་རྩེ་ན། ཨོ་ཁེ་ཨོ་ཁེ། རེད་རེད། ཨོ་ཁེ་ད་འགྲིག་ཨ་ནི་དབུ་སྐྲ་ཟིང་ཟིང་ཡང་མི་དགོས། ཞལ་རས་དཀར་པོ་ཡང་མི་དགོས། སློབ་སྦྱོང་ཡག་པོ་ཞིག་བྱུང་ན་ཕོ་གསར་དེ་ག་རང་འགྲིག་པ་ཟེར། ར། འོ་དེ་འདྲ་རེད། གྲྭ་པ་དེ་ག་རང་འགྲིག་པ་ལབ་ཡ་ཞིག་བྲིས་ཐུབ་ས་རེད། གྲྭ་པ་ལ་ག་རེ་དགོས་མ་རེད། སྐུ་གཟུགས་རིང་པོ་ཡང་། སྐུ་གཟུགས་རིང་པོ་ཡང་མི་དགོས། དབུ་སྐྲ་རིང་པོ་ཡང་མི་དགོས། གྲྭ་ཆས་དམར་པོ་ཞིག་གྱོན་ན་ཨ་ནི་སྐུ་ཞབས་དེ་ག་རང་འགྲིག་པ། ཨོ་དེ་ཡག་པོ་ལབ་སོང་། དབུ་སྐྲ་རིང་པོ་ཡང་མི་དགོས། བུ་མོ་མཛེས་མ་ཡང་མི་དགོས། བུ་མོ་མཛེས་མ་ཡང་མི་དགོས། རྒྱུ་ནོར་དཔལ་འབྱོར་ཡང་མི་དགོས། དེ། ཧ་ལ། བུ་མོ་མཛེས་མ་ཡང་མི་དགོས། དཔལ་འབྱོར་ཡག་པོ་ཡང་མི་དགོས། དཔལ་འབྱོར་ཆེན་པོ་ཡང་མི་དགོས། ཨ་ནི་ག་རེ་དགོས་རེད། དམ་པའི་ལྷ་ཆོས་ཤིག་བྱས་ན་ལོ། ཆོས་བྱས་ན་ཨོ་ཁེ། དམ་པའི་ལྷ་ཆོས་ཤིག་བྱས་ན་སྐུ་ཞབས་དེ་ག་རང་འགྲིག་པ། ཡག་པོ་ལབ་སོང་ཨ། དེ་ཐུགས་རྗེ་གནང་། ཨོ་ཡ་དེ། ད་བརྩེ་དུང་ལབ་བྱུང་སྟེ་ལབ་མ་པ། འོ་དེ་བརྩེ་དུང་ལབ་ནི་ག་འདྲས་ཅིག་ལབ་ཀྱི་རེད་དེ་ལབ་པར་ད། རྟག་ཏུ་མཉམ་འགྲོ་ཡང་མི་དགོས། འདི་ཀློག་དང་ཀྱང་། རྟག་ཏུ་མཉམ་འགྲོ་ཡང་མི་དགོས། ཉིན་ཞག་མཚན་ཞག་ཡང་མི་དགོས། ཡིད་ཆེས་གཙང་མ་ཞིག་ཡོད་ན་བརྩེ་དུང་དེ་ག་རང་འགྲིག་པ། འདི་དོན་དག་གོ་ཚུལ་དང་། བརྩེ་དུང་ལབ་ཡ་ག་འདྲས་ཅིག་དགོས་རེད་ལབ་ཡིན་ན། ག་དུས་ཡིན་ན་ཡང་མཉམ་དུ་འགྲོ་དེ་ངེས་བརྗོད་ཨ། ག་དུས་ཡིན་ན་མཉམ་དུ་ཁྲིད་མ་ཚར་ནས་འགྲོ་ཡ་བརྗོད་པ། ག་བ་ཡིན་ནའི་ཁྲིད་འགྲོ། ཏིས་ལས་ཨ་ད་ལམ་སང་ཁ་པར་བཏང་ནས་ཁྱོད་ག་ཡོད། ཁྱོད་སུ་མཉམ་དུ་ཡོད། སྐྱ་སེར་པོ་དེ་འདྲ་དགོས་མ་རེད། རྟག་ཏུ་མཉམ་དུ་འགྲོ་མཁན་ཡང་དགོས་ཀྱི་མ་རེད། ཉི་མའི་གུང་ལ་ཡང་འཇའ། མཚན་ནག་གུང་ལ་འཇའ། ཅི་ཡང་བློས་བཏང་གི་མེད་ཟེར་མཁན་དེ་འདྲ་འདུག་དེ་འདྲ་ཡང་དགོས་ཀྱི་མི་འདུག་ག་རེ་དགོས་ཀྱི་འདུག་ལབ་ན། ཡིད་ཆེས། ཡིད་ཆེས་གཙང་མ་ཞིག་ཡོད་ན་ཨ་ནི་བརྩེ་དུང་དེ་ག་རང་འགྲིག་པ། རེད་བ། མ་རེད། འོ་འདི་ལ་གོ་རྟག་ཏུ་མཉམ་འགྲོ་ཡང་མི་དགོས། ཉིན་འཇའ་མཚན་འཇའ་ཡང་མི་དགོས། ཡིད་ཆེས་གཙང་མ་ཞིག་ཡོད་ན་བརྩེ་དུང་དེ་ག་རང་འགྲིག་པ། འོ་དེ་འདྲའི་གི་རྩོམ་བྲིས་སྟངས་དེ་ལ་མིང་ལ་ཚེག་བར་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཟེར། ད་དེ་རིང་ང་ཚོ་དེ་ག་རང་འགྲིག་པ་ག་ལ་ཤོ་ལོ་ཀ་10་20་ཞིག་བྲིས་ཡོད་མ་རེད། མ་རེད། ད་ང་ཚོ་བརྗོད་གཞི་གཅིག་ལབ་དང་ཨ་ནི་ང་ཚོ་ངས་གི་གཅིག་གཉིས་ཅིག་ལབ་ཨ་ནི་ང་ཚོ་བྲིས་འོ། བྲིས་ཤེས་ས་རེད་བ། བྲིས་ཤེས་ཀྱི་འདུག་ལས་སླ་པོ་ཡོད། དཔེ་ལས་སླ་པོ་ཡོད་འདི་བྲིས་སྟངས་དེ། ག་རེ་ག་ལ་བྲིས་ག་དེ་དེང་སང་། མི་རིགས། མི་རིགས། ཨོ་ཡ། ཨོ་ཁེ། མི་རིགས་ལ་ཡང་སྲུང་སྐྱོབ་ག་འདྲས་བྱེད་དགོས་རེད། ག་འདྲས་བྱེད་དགོས་རེད་ཟེར་དུས་ཙམ་པ་ལ་རྟག་ཏུ་མཆོད་འབུལ་ཡང་མི་དགོས་དེ། ག་དུས་ནས་མཆོད་པ་ཕུལ་བསྡད་དགོས་རེད། དགོས་མ་རེད། རྟག་ཏུ་མཆོད་འབུལ་ཡང་མི་དགོས། རང་ལུས་མེར་སྲེག་ཀྱང་མི་དགོས། རང་གི་སྐད་ཡིག་དེ་སྲུང་ན་སྲུང་སྐྱོབ་དེ་ག་རང་འགྲིག་པ། རེད་བ། རང་གི་སྐད་ཡིག་དེ་སྦྱོང་ན་སྲུང་སྐྱོབ་དེ་ག་རང་འགྲིག་པ། སོ་སོའི་སྐད་ཡིག་དེ་སྦྱངས་བསྡད་དང་མི་རིགས་སྲུང་སྐྱོབ་དེ་ག་རང་འགྲིག་ཚར་མ་རེད། འོ་དེ་འདྲ་འདྲ་བོ། ཨ་ནི། སློབ་གྲྭ་ཟེར་དེ་ལ་ག་རེ་འདུག་ག་གྲང་གློག་ཆུ་གློག་ཀྱང་མི་དགོས། གྲང་གློག་དང་གྲང་གློག་རྫིག་པོ་ཡང་མི་དགོས་ཟེར་ཡ་རེད་བ། གྲང་གློག་རྫིག་པོ་ཡང་མི་དགོས། ནག་པང་ཆེན་པོ་ཡང་མི་དགོས། སྒྲིག་ཆས་རྫིག་པོ་ཡང་མི་དགོས་རེད་བ། ཨོ་ཁེ། དང་པོ་འདི་ལ་ཤོག་གྲང་གློག་ཆེན་པོ་ཡང་མི་དགོས། སྒྲིག་ཆས་རྫིག་པོ་ཡང་མི་དགོས། སློབ་སྦྱོང་ཡག་པོ་ཞིག་གནང་ན་སློབ་གྲྭ་དེ་ག་རང་འགྲིག་པ། རེད་བ། ལ་དྭགས་ལ། ཨོ་ཡ། རེད་མ་རེད། འདི་ག་ལ་མང་ཆེ་ཤོས་འདི་ག་ལ་འདི་སླེབས་དགོས་རེད། Common nouns སླེབས་དགོས་རེད། རེད། སློབ་གྲྭ། ཨ་ནི། ག་རེ་ལ། ཁྱིམ་ཚང་། ཁྱིམ་ཚང་། ཁྱིམ་ཚང་ག་ལ་གཅིག་ལ་ཞིག་རེད་བ། ཨོ་ཡ། ཁྱིམ་ཚང་ག་ལ་ལབ་ཡིན་ན་ག་རེ། ཁྱིམ་ཚང་ཕྱུག་པོ་ཡང་མི་དགོས། ཨ་མ་ལགས། ཨ་མ་ལགས་མཁྲེགས་པོ་ཡང་མི་དགོས། ཨོ་ཡ། ཁྱིམ་ཚང་། མང་པོ་བཙལ་ཡ་རེད། ཨོ་ཁེ། ད་ནི་མང་པོ་བཙལ་ཡ། ཁྱིམ་ཚང་ཕྱུག་པོ་ཡང་མི་དགོས། ཨ་མ་ལགས་མཁྲེགས་པོ་ཡང་མི་དགོས། ཁ་ལག་ཞིམ་པོ་ཡང་། ཁ་ལག་ཞིམ་པོ་བྱུང་ན་འགྲིག་གི་རེད། ཨོ་ཡ། ཁ་ལག་ཞིམ་པོ་ཞིག་བྱུང་ན་ཁྱིམ་ཚང་དེ་ག་རང་འགྲིག་པ། ཨོ་ཁྱོད་ཚོ་ཁ་ལག་རེད་འདུག་ཨོ་ཡ་ཡ། རེད་བ། འདི་ཡག་པོ་འདུག་རེད་བ། ཨོ་ཡ། ཁྱིམ་ཚང་ཆེ། དེ་ནས་དེ་ཤུལ་དེ་ལ་གྲོགས་མོ་དང་གྲོགས་པོ་དེ་འདྲ་ལ་ཅིག་བྲིས་ཡོད་མ་རེད། གྲོགས་མོ་ཟེར་དེ་ག་འདྲ་ཞིག་དགོས་རེད་ཨ། རྒྱབ་ལ་རྒྱབ་བཤད་ཀྱང་མི་དགོས། ཁ་ཤས་རྒྱབ་ལ་རྒྱབ་བཤད་རྒྱག་འདུག་དོ། རྒྱབ་ལ་རྒྱབ་བཤད་ཀྱང་མི་དགོས། མདུན་ལ་དཔེ་ལེགས་ཀྱང་མི་དགོས། དགོས་དུས་རོགས་པ་ཞིག་བྱུང་ན། གྲོགས་མོ་དེ་ག་རང་འགྲིག་པ། མ་རེད། རྒྱབ་ལ་རྒྱབ་བཤད་ཀྱང་མི་དགོས། རྒྱབ་ལ་རྒྱབ་བཤད་རྒྱག་འདུག་དོ་ཁ་ཤས། མདུན་ལ་དཔེ་ལེགས་ཀྱང་མི་དགོས། དགོས་དུས་རོགས་པ་ཞིག་བྱུང་ན། གྲོགས་མོ་དེ་ག་རང་འགྲིག་པ། དགེ་རྒན། ཨོ་ཡ། འགྲིག་ཚར། འདི་ཁ་ནས་སྐྱོར་ཅི་ལྟར་ཡ་ལ་ད་ལྟ་དེ། རྒྱབ་ལ་རྒྱབ་བཤད་ཀྱང་མི་དགོས། མདུན་ལ་དཔེ་ལེགས་ཀྱང་མི་དགོས། དགོས་དུས་རོགས་པ་ཞིག་བྱུང་ན། གྲོགས་མོ་དེ་ག་རང་འགྲིག་པ། ཨོ་དེ་རེད་བ། ད་དགེ་རྒན་ག་ལ་གཅིག་བྱས། ཨ་ནི་ཡང་བསྐྱར་གཅིག་བཞག་གི་ད། དགེ་རྒན་ལ་ཡང་དེ་གཙོ་བོ་ག་རེ་དགོས་རེད། སློབ་སྦྱོང་། བསླབ་སྟངས་དགོས་རེད་བ། གཙོ་བོ་བསླབ་སྟངས་དེ་གལ་ཆེ་ཤོས་རེད་བ། ད་ག་རེ་ག་རེ་དགོས་མ་རེད། རྫིག་པོ་དགོས་རེད་པས། དགོས་མ་རེད་བ། ཨ་ནི་ག་རེ་དགོས་མ་རེད། པེ་ཤག་ཡང་དགོས་མ་རེད་བ། ཨོ་ཁེ། དཔལ་འབྱོར་ཕྱུག་པོ་ཡང་མི་དགོས། རེད་བ། ཨོ་ཡ། དཔལ་འབྱོར་ཕྱུག་པོ་ཡང་མི་དགོས། རྣམ་པ་རྫིག་པོ་ཡང་མི་དགོས། སློབ་ཚན་བསླབ་སྟངས་ཅིག་ཡོད་ན། དགེ་རྒན་ད་ག་རང་འགྲིག་པ། ཨོ་ཡ། དགེ་རྒན་ད་ག་རང་འགྲིག་པ་ཟེར་བ་དེ། དཔལ་འབྱོར་ཆེན་པོ་ཡང་མི་དགོས། རྣམ་པ་རྫིག་པོ་ཡང་མི་དགོས། སློབ་ཚན་བསླབ་སྟངས་དེ་ཤེས་ན། དགེ་རྒན་དེ་ག་རང་འགྲིག་པ། མ་རེད། གྲྭ་བ་ག་ལ། ཨོ་ཧོ། གྲྭ་བ་ག་ལ་ག་རེ། གྲྭ་བ་ལ་ཡང་དེ་གཙོ་བོ་ག་རེ་དགོས། ད་གིན་གཅིག་ལ་ལ་ལ་ཡང་གཞན་པ་ཞིག་ལའོ། ག་རེ་དགོས་མ་རེད་ལབ་དུས་ཙམ་པ་ལ་རེད་བ། རེད་ལ། ཨོ་ཁེ། ད་ཕྱི་ལོགས་ལ་ག་རེ་ག་རེ་དགོས་མ་རེད་ཟེར་དུས་ཙམ་པ་ལ། ཁྲ་ཆིལ་བི་ཆིལ། ཁྲ་ཆིང་པི་ཆིང་ཡང་མི་དགོས། རེད་བ། ཨོ་ཡ་བུ་མོ་མཛེས་མ་ཡང་མི་དགོས། རང་གི་སེམས་པ་དེ་འདུལ་ན། གྲྭ་པ་དེ་ག་རང་འགྲིག་པ། མ་རེད། རེད་ས། ཨ་ནི་ཡ་ཐ་མ་དེ་གཅིག་ལབ་ཨ་ནི་བཞག་པ། ཨོ་ཁེ་མ་རེད། དེ་ནང་མང་ཆེ་ཤོས་དེ་ཁོ་མ་ནང་སི་ན་ལབ་པའི་སྤྱི་ཡོངས་ཀྱི་མིང་དེ་རེད། བླ་མ་དེ་ག་རང་འགྲིག་པ། དགེ་རྒན། ཕ་མ། ར། Proper noun མ་ཡིན་པ། དཔེར་ན་བཀྲ་ཤིས་ད་ག་རང་འགྲིག་པ་ལ་བྲོ་བ་མི་འདུག་བ། འདི་ཁོ་མ་ནང་སི་སླེབས་པ། དགེ་རྒན་འདྲ་བོ་སློབ་སྤྱི་འདྲ་བོ་ཨ་འདྲ་སླེབས་པ་ར། ཨོ་ཡ། བྱས་ཙང་ང་ཡིན། བླ་མ། ཨོ་ཡ། ཨོ་ཁེ། ད་བླ་མ་ཏིས་ལ་ས་ས་ར། ཨོ་ཁེ་ཨ། ཕ་མ། ཨོ་ཡ་ཕ་མ། ཕ་མ་ལབ་ཡ་དེ་ག་རེ་ག་རེ་གཙོ་བོ་དེ་ག་རེ་གལ་ཆེ་ཤོས་རེད། བྱམས་སྐྱོང་དེ་གལ་ཆེ་ཤོས་རེད་ལ། བརྩེ་བ་བྱམས་སྐྱོང་དེ་ལ་ཤོད་ར། བྱམས་སྐྱོང་། ད་ག་རེ་ག་རེ་དགོས་མ་རེད། ཨོ་ཡ། པེ་ཤག་འབེལ་པོ་ཡང་མི་དགོས། མ་རེད། པེ་ཤག་འབེལ་པོ་ཡང་མི་དགོས། ཨ་ཡ། དཔལ་འབྱོར་འབེལ་པོ་ཡང་མི་དགོས། རྟག་ཏུ་གཤེ་གཤེ་ཡང་མི་དགོས། བྱམས་སྐྱོང་ཡག་པོ་ཞིག་གནང་ན་ཕ་མ་དེ་ག་རང་འགྲིག་པ། འོ་དེ་འདྲས་ལས། ཁྱེད་ཅི་ཤེས་ས་རེད་བ། ད་འགྲིག་ཤག་དེ་ངས་ད་ག་རང་ལ་མཚམས་བཞག་གི་ཡིན། ཁྱེད་རང་ཚོ་གི་ཕ་མ་དགེ་རྒན་གྲོགས་མོ་གྲོགས་པོ་འདྲ་མི་འདྲ་དགའ་བོ། འོ་ཡ་ཨ་ནི་ག་རེ་རེད། བརྩེ་བ། སློབ་སྦྱོང་། སྤྱི་འཐུས་བཀའ་བློན་སྲིད་སྐྱོང་འདྲ་མི་འདྲ་ལ་འགྲིག་ཆོག་རེད་བ། མ་རེད། འོ་ཡ་དེ་འདྲས་བྱས་ནས་སྲིད་སྐྱོང་ད་ག་རང་འགྲིག་པ། བཀའ་བློན་ད་ག་རང་འགྲིག་པ། སྤྱི་འཐུས་ད་ག་རང་འགྲིག་པ། དགེ་རྒན་ད་ག་རང་འགྲིག་པ། ཕ་མ་ད་ག་རང་འགྲིག་པ། འོ་དེ་འདྲས་བྱས་ནས་བྲིས་རོགས་བྱེད་རོགས། ཨ་ནི་ང་ད་ག་སླེབས་རོགས། ཨོ་ཁེ། ས། དབུ་འཛུགས་གནང་རོགས་གནང་།